ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་ལིན་ཛི་གྷི་རམ་ཁོ་རང་ཡིན་པ་ཡིན་ན་གྲོངས་འདུག་ཁ་ཅིག་གིས་ལིན་ཛི་གྷི་ར་ཧེམ་ཟེར་གྱི་འདུག་ཁ་ཅིག་གིས་ལིན་ཛི་གྷི་རམ་ཟེར་གྱི་འདུག་ཇི་ལྟར་ཁོ་རང་གྲོངས་འདུག་བ། ཁོ་རང་ཡིན་པ་ཡིན་ན་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད། ཁོ་རང་ཡིན་པ་ཡིན་ན་ཉི་མ་སྐུ་མདུན་ལ་དེ་འདྲ་མཇལ་འཕྲད་གནང་འདུག་དེ་ནས་སྲིད་ཟུར་བློ་བཟང་སེང་གེ་ལ་ཡང་2017ལོ་ཐུག་འཕྲད་བྱས་འདུག་ད་ག་ནང་བཞིན་དུ་སྤེན་པ་ཚེ་རིང་ལ་ཡང་2025གི་ལོ་ཐུག་འཕྲད་བྱས་འདུག་དེ་ཙམ་ཞིག་མ་ཟད་སྤྱིར་བཏང་ཁོ་རང་ཡིན་པ་ཡིན་ན་ཡུ་ཨེས་གི་ཨའི་ཌི་གི་ད་ཨ་རི་གི་པེ་ཤ་ད་བོད་པ་དང་ཨ་ཧྥེ་རི་ཀ་དང་འཛམ་གླིང་གི་རྒྱལ་ཁབ་མང་པོ་ལ་རོགས་པ་བྱེད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ན་ཁོ་རང་གི་རོགས་པ་བྱེད་དགོས་ཀྱི་འདུག་ཟེར་གྱི་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་རེད་ཤག་དེ་དང་ཆབས་ཅིག་ཏུ་ཁོ་རང་ཡིན་པ་ཡིན་ན་ཁྲམ་ཕུ་གི་ད་སྲིད་ཇུས་ད་ལྟ་ཨི་རན་ལ་གི་དམག་འཁྲུག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨི་རན་གྱི་དམག་འཁྲུག་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནས་ཨི་ཟི་རལ་གྱིས་ག་རེ་བྱས་པ་ཡིན་ནའང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཕྱོགས་ཚང་མ་ལ་ལག་པ་འཆང་མཁན་དང་དེ་ནས་ཕྱོགས་ཚང་མ་ལ་རྒྱབ་སྐྱོར་བྱེད་མཁན། ཨ་རིའི་ཆབ་སྲིད་པ་200གི་ནང་ལོགས་ཀྱི་ཁོ་རང་ཡིན་པ་ཡིན་ན་ཉམས་ལེན་བྱེད་ཐུབ་མཁན་གྱི་དེ་འདྲ་མི་གཅིག་ཡོད་རེད། ག་རེ་ཟེར་བ་ཡིན་ན། ཡུ་ཨེས་གི་ཨའི་ཌི་གི་ད་རོགས་སྐྱོར་དེ་ཁྲམ་ཕུ་སྲིད་གཞུང་གིས་བཀག་ཡོད་རེད་བ། བཀག་པའི་སྐབས་ཐོག་ལ་ཡིན་པ་ཡིན་ན་ཁོ་རང་དེ་ལ་ངོ་རྒོལ་ཞིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་གི་ད་མང་གཙོ་ཚོགས་པ་མང་པོ་ཞིག་གིས་ཁོ་ལ་ཁ་པར་བཏང་ནས་ཁོ་གི་འབྲེལ་བ་ཞིག་ཡོད་རེད། ག་རེ་ཟེར་བ་ན་ཁོ་རང་སྤྱི་མཐུན་ཚོགས་པ་ནང་ལོགས་ཀྱི་ཁྲམ་ཕུ་གི་བློ་ཐག་ཉེ་ཤོས་དང་ཁྲམ་ཕུ་ལ་སྤྱིར་བཏང་འབྲེལ་བ་ཡོད་མཁན་གྱི་མི་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ལ་འབྲེལ་བ་ཡོངས་སུ་ཡོངས་སུ་བྱེད་ཀྱི་ཡོད་རེད། དེ་ཙམ་སུ་མ་ཟད་ཁོ་རང་ཡིན་པ་ཡིན་ན་སྤྱིར་བཏང་འདི་ཉེ་ཆར་བོད་པ་ལ་རྒྱབ་སྐྱོར་བྱས་ནས་ཁོ་གི་ད་བོད་པ་དང་ཡུ་གུར་དེ་ཚང་མ་ལ་རྒྱབ་སྐྱོར་ནས་ཁོ་གི་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་སྲིད་ཇུས་གསར་བ། རྒྱ་ནག་གི་རྒྱལ་ཁབ་ཅིག་ལ་སྐད་ཡིག་གཅིག་ཟེར་ཡ་གི་རྒྱ་ནག་གི་སྐད་ཡིག་ཨང་དང་པོ་ཟེར་ཡ་དང་གྲངས་ཉུང་མི་རིགས་སོ་སོ་གི་སྐད་ཡིག་དེ་ཨང་གཉིས་པ་ཟེར་ཡ་གི་དེ་འདྲ་གི་སྲིད་ཇུས་ལ་ངོ་རྒོལ་བྱས་པ་ཙམ་ཞིག་མ་ཟད། དེ་ནི་གྲངས་ཉུང་མི་རིགས་དེ་ཚོ་རྩ་མེད་གཏོང་ཡ་གི་སྲིད་ཇུས་ཅིག་རེད་ཟེར་གི། ཁོ་རང་གི་ཉེ་ཆར་ཁོ་རང་སྐུ་མ་གྲོངས་སྔོན་ད་ལྟ་ལ་ཁོ་རང་གི་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཉམ་པོ་གི་མཚན་རྟགས་བཀོད་ནས་ཁོ་གི་རྒྱ་ནག་གི་གཞུང་ཚབ་ལ་སྤྲད་འདུག་བ། Senator Graham's final Tibet-related actions came just days before his passing. He sent a letter to China's ambassador. དེ་དང་ཆབས་ཅིག་ཏུ་ཁོ་རང་ཡིན་པ་ཡིན་ན་ཧ་ཅང་རྙོག་གླེང་ཅན་གྱི་དང་རྙོག་འཛིང་ཅན་གྱི་མི་གཅིག་རེད། ག་རེ་ཟེར་བ་ཡིན་ན་ཁོ་རང་གི་ཁྲམ་ཕུ་གི་གྷི་རིན་ལན་ཌི་ལན་ལ་ཁོ་རང་འདྲ་བོ་ཡིན་པ་ཡིན་ན་རྒྱབ་སྐྱོར་བྱ་གི་འདུག་བ། ཁོ་རང་ཡིན་པ་ཡིན་ན་ཁོ་ནི་ཁོ་ཡུ་རོབ་གི་དབུ་ཁྲིད་དེ་ཚོ་དང་མཉམ་པོ་གི་ཐུག་ནས་ཁོ་ད་ཁྱེད་རང་ཚོས་ཁོ་རང་གི་ལོ་སྔོན་མ་ཡིན་པ་ཡིན་ན་ཡུ་རོབ་གི་དབུ་ཁྲིད་དེ་ཚོ་ལ་དགོང་དག་ཆང་འཐུང་ཞོར་ཁོ་རང་གི་སྐད་ཆ་ག་རེ་བཤད་འདུག་ཟེར་བ་ཡིན་ན། གྷི་རིན་ལན་ཌི་དེ་ཡིན་གཅིག་མིན་གཉིས་ཀྱི་ཁྲམ་ཕུ་འདོད་པ་ལྟར་དུ་ཨ་རི་ལ་སྤྲད་དགོས་རེད། མ་གཞི་མ་སྤྲད་པ་ཡིན་ན་ཁྲམ་ཕུ་གིས་ཡུ་རོབ་ལ་ཡག་པོ་བྱེད་ཀྱི་མ་རེད། དེ་ནས་ཡུ་རོབ་དང་ཨ་རི་གི་འབྲེལ་བ་ལ་བརྡབ་སྐྱོན་དང་གནོད་སྐྱོན་རྒྱ་ཆེན་པོ་ཞིག་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ཡིན་གཅིག་མིན་གཉིས་ཀྱི་གྷི་རིན་ལན་ཌི་ཨ་རི་ལ་སྤྲད་དགོས་རེད་ཟེར་ནས་ཁོ་གི་ནས་ཁོ་གི་སློབ་གསོ་བརྒྱབ་འདུག་བ། Meetings that Lindsey would have with the European leaders privately, where he would tell them that you have to give up Greenland, you've got to give it to Trump, it doesn't matter, otherwise this relationship is going to be a disaster, NATO is over, the US is pulling out, so much so that leaders thought he was drunk. In སྐབས་དེ་དུས་ཡིན་པ་ཡིན་ན་ཡུ་རོབ་ཀྱི་དབུ་ཁྲིད་དེ་ཚོས་ཐེངས་དང་པོ་ཁོ་རང་ཨ་རག་འཐུང་ནས་ཁོ་གི་ར་བཟི་ནས་ཁོ་གི་སྐད་ཆ་བཤད་ཀྱི་འདུག་བསམ་འདུག་ཡིན་པ་ཡིན་ནའང་གཞུག་ལ་ར་བཟི་ནས་ཁོ་གི་སྐད་ཆ་བཤད་རྒྱུ་མ་རེད། དངོས་གནས་དྲང་གནས་ཁོ་རང་གི་དེ་འདྲ་བྱས་ནས་ཁོ་གི་སློབ་གསོ་རྒྱག་གི་འདུག་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ཡུ་རོབ་ཀྱི་དབུ་ཁྲིད་དེ་ཚོ་དང་ཁོ་རང་གི་སྒེར་བ་གི་འབྲེལ་བ་ལ་ཡང་དོ་ཕོག་བྱུང་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གི་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཡ་རྩ་བ་ཉིད་ཀྱི་ཁོ་རང་གི་འགྱུར་བ་ཕྱིན་ཡོད་མ་རེད། ཁྲམ་ཕུ་ཡིན་པ་ཡིན་ན་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ནའང་ཁོ་རང་གི་ཉེ་ཆར་ཡིན་པ་ཡིན་ནའང་ཡུ་ཁུ་རེན་ལ་ཁ་རྩང་འདི་ཟླ་བ་7པ་གི་ཚེས་པ་10དེ་བ་ལ་ཁོ་རང་ཡུ་ཁུ་རེན་ལ་ཕྱིན་ནས་ཁོ་གི་ཛེ་ལན་སི་ཀི་དང་མཉམ་པོ་ཐུག་པ་ཙམ་སུ་མ་ཟད་ཁོས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ཨ་རི་གི་གྲོས་ཚོགས་བརྒྱུད་ནས་ཁོ་གི་ད་ལྟ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཡ་དང་དེ་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་ཆད་བཅད་ཡ་དེ་འདྲ་གི་ཁྲིམས་འཆར་ཅིག་བཟོ་གི་ཡིན་ཟེར་གི་ཁོ་རང་གི་དཀའ་ལས་རྒྱག་གི་ཡོད་རེད། དེ་ཙམ་སུ་མ་ཟད་ཁོ་རང་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཡ་ཆེད་དུ་ཐེངས་མ་10ལ་ཡུ་ཁུ་རེན་ལ་འགྲོ་ཡོད་རེད། ཡིན་པ་ཡིན་ནའང་ཁ་རྩང་གཟའ་པ་སངས་ཉིན་ཀ་ཚེས་པ་10ཉིན་ཀ་ཁོ་རང་ཡུ་ཁུ་རེན་ཡོད་རེད། ཚེས་པ་11ཉིན་ཀ་ཨ་རིར་ཚུར་སླེབས་འདུག་བ། ཚེས་པ་12ཉིན་ཀ་ཁོ་རང་ལོ་དུ་ཉེ་ཚན་འགག་ནས་གྲོངས་འདུག་བ། འོ་དེ་འདྲ་རེད། ཡིན་པ་ཡིན་ནའང་ཁ་ཅིག་གིས་ཁོ་རང་ཉེ་ཚན་འགག་ནས་དེ་འདྲ་ཞིག་ལོ་དུ་གྲོངས་ཆོག་མ་རེད། ཁོ་རང་ལ་གཟའ་པ་སངས་ཉིན་ཀ་གཟུགས་པོ་འདི་ཐང་ཐང་རེད་ཤག་ཕ་ཅི། ར་ཤི་ཡ་གིས་ཡུ་ཁི་རན་ལ་མི་ཤི་ཡི་འཕུར་མདའ་འཕངས་སྐབས་སུ་མི་ཤི་ཡི་འཕུར་མདའ་ཕོག་པ་མི་འདུག་ཟེར་གི་དེ་འདྲ་གི་དོགས་པ་ཟ་མཁན་འདུག་ད་གང་ལྟར་ཀྱང་ཁོ་རང་གྲོངས་ཚར་བཞག་ཁོ་རང་གྲོངས་ནས་གཞུག་ལ་ཊ་རམ་ཕི་ཡིན་པ་ཡིན་ནའང་ཧ་ཅང་བློ་ཕམ་དང་མྱ་ངན་ཡོད་འདུག་གི་ཡི་གེ་བྲིས་བཞག་ད་ག་ནང་བཞིན་དུ་ཛེ་ལན་སི་ཀི་དང་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤེན་པ་ཚེ་རིང་ལ་སོགས་པ་གི་སྤྱི་བཏང་ཁོ་རང་ལ་མྱ་ངན་ཡི་གེ་བཏང་བཞག་ཁོ་རང་ཡིན་པ་ཡིན་ན་མི་ཚེ་གང་ག་ལ་ཨ་རི་གི་རྒྱལ་ཞེན་ཁུར་བ་དང་དེ་ནས་མང་གཙོ་དང་རང་དབང་གི་ལ་རྒྱ་ཁུར་ཁུར་བ། ཁོ་རང་ཡིན་པ་ཡིན་ན་ལས་འགུལ་སྤེལ་མཁན་ཅིག་རེད། ལྷག་པར་དུ་ཁོ་རང་ཡིན་པ་ཡིན་ན་ཨ་རི་ཨང་དང་པོ་ཞིག་ནས་ཁུར་ལས་འགུལ་སྤེལ་མཁན་དེ་འདྲ་ཅིག་རེད། བོད་པ་ལ་རྒྱབ་སྐྱོར་ཡོངས་སུ་ཡོངས་སུ་བྱེད་མཁན་དེ་འདྲ་གི་མི་ཅིག་རེད་ཤག་ད་ད་ལྟ་ཁོ་གྲོངས་པ་འདི་གི་སྤྱི་བཏང་ཊ་རམ་ཕི་ལ་གྲོས་ཚོགས་གོང་མ་ནང་ལོགས་ཀྱི་རྒྱབ་སྐྱོར་བྱེད་མཁན་ཡག་ཤོས་ཅིག་མེད་པ་ཆགས་པ་རེད། དེ་འདྲ་ཡིན་པ་སོང་ཙང་ཊ་རམ་ཕི་གི་དམིགས་ཡུལ་འདི་ཚོ་མ་འོངས་པར་གྲོས་ཚོགས་ནང་ནས་ཁུར་ནས་གི་འགྲོ་བ་ཡིན་ན་ལམ་སང་འགྲོ་ཐུབ་ཡ་ལ་འགོག་རྐྱེན་ཏོག་ཙམ་འཕྲད་སྲིད་པ་རེད་འདུག་གི་དཔྱད་བརྗོད་སྤེལ་མཁན་དེ་འདྲ་འདུག་ཁོ་རང་ལ་ཤོག་ཁག་མང་པོ་གི་འབྲེལ་བ་བྱེད་དགོས་ཡ་གི་གནད་འགག་ག་ཚོད་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཡིན་པ་ཡིན་ན་ཨ་རིའི་USAID བྱེད་པའི་སྐབས་ཡིན་པ་ཡིན་ན་USAID ལ་རྒྱབ་སྐྱོར་བྱེད་མཁན་དེ་ཆགས་བསྡད་ཡོད་རེད། དེ་ནས་ཊ་རམ་ཕི་གིས་ཡུ་ཁི་རན་ལ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་གིས་ཡུ་ཁི་རན་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡུ་ཁི་རན་ལ་རྒྱབ་སྐྱོར་བྱེད་མཁན་དང་USAID ལ་རྒྱབ་སྐྱོར་བྱེད་མཁན་གྱི་ཤོག་ཁག་དེ་ཚོ་ཡིན་པ་ཡིན་ན་ཁོ་ལ་འབྲེལ་བ་བྱེད་ནས་ཁོ་བརྒྱུད་ནས་ཊ་རམ་ཕི་ལ་ཤུགས་རྐྱེན་སྤྲད་ཡག་གི་རེ་བ་རྒྱག་གི་ཡོད་རེད། ཁོ་རང་ཡིན་པ་ཡིན་ནའང་སྤྱིར་བཏང་མི་ཡི་དཔེ་དེ་དགའ་ཡོང་ཡིན་པ་དང་མི་དང་མཉམ་པོ་གི་འགྲིག་བདེ་བོ་ཡོད་པ། མི་དང་མཉམ་པོ་གི་ཧ་ཧུ་ཟེར་ནས་སྐད་ཆ་བཤད་མཁན་ཡིན་པ་ཙམ་དུ་མ་ཟད་དགོང་དག་དེ་བ་ལ་ཡིན་པ་ཡིན་ནའང་ཆུ་བོ་གི་འུར་ཧྲི་དེ་ཚོ་དང་མི་མཉམ་པོ་གི་བསྡད་ནས་ཆང་འཐུང་ནས་མི་དང་འབྲེལ་བ་བྱེད་མཁན་དང་མི་ལ་ཤུགས་རྐྱེན་སྤྲད་མཁན་གྱི་དེ་འདྲ་གི་མི་སྣ་ཅིག་ཡིན་གྱི་ཡོད་རེད། ཁོ་རང་ཡིན་པ་ཡིན་ན་ད་ལྟ་ཊ་རམ་ཕི་དང་ཧ་ཅང་གི་འབྲེལ་བ་ཡག་པོ་དེ་འདྲ་རེད། སྤྱིར་བཏང་གི་ཁོ་རང་གི་ཊ་རམ་ཕི་ལ་དགག་པ་2016ལོ་བརྒྱབ་ཡོད་རེད། 2021ལོ་ཞེ་པོ་ཅིག་བརྒྱབ་ཡོད་རེད། ཡིན་པ་ཡིན་ནའང་ཊ་རམ་ཕི་ཁོ་རང་གཉིས་ཀྱི་ད་ལྟ་འབྲེལ་བ་དཔེ་ཡག་པོ་ཡོད་ཀྱི་ཡོད་རེད། དེའི་སྒང་ནས་ཁོ་སྤྱིར་བཏང་གི་ཊ་རམ་ཕི་ཡིན་པ་ཡིན་ན་ཁོ་རང་ལ་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ནའང་མཐུན་པོ་བྱེད་མཁན་དེ་འདྲ་ཅིག་རེད་འདུག་བ། ཁོ་རང་ལ་དགག་པ་དང་སྐྱོན་བརྗོད་ནན་པོ་ཁ་ཤས་བྱས་པ་གི་རྒྱུ་མཚན་ལ་བརྟེན་ནས་ཁོ་དེ་ནས་མི་ཚེ་ནང་ལོགས་ཁོ་སྤེན་པ་ཚེ་རིང་ནང་བཞིན་དེ་བཞིན་ཁོ་སེམས་ལ་ན་ཚ་ཟིན་ནས་ཁོ་བསྡད་མཁན་དེ་རེད་མི་འདུག་ད་ཁོ་རང་ཡིན་པ་ཡིན་ན་སྲིད་ཟུར་བློ་བཟང་སེང་གེ་ལ་དཔེ་དེ་ན་ཚ་ཟིན་ནས་ཁོ་ད་ལྟ་ཡིན་པ་ཡིན་ནའང་དཔེ་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཁོ་ཡར་འཐུ་ཡ་དང་ཡར་སྐད་གཏོང་ཡ་དེ་འདྲ་རྩ་བ་ནས་ཁོ་ཤི་ཀ་ཉན་གི་མི་འདུག་ངས་སུད་སི་ནས་ཁོ་སྤེན་པ་ཚེ་རིང་ལ་ད་ག་ནང་བཞིན་དེ་རེ་བ་ཞིག་ཡིན་པ། སྲིད་ཟུར་བློ་བཟང་སེང་གེ་དང་མཉམ་པོ་འབྲེལ་བ་བྱས་ནས་ཁོ་འཆམ་པོ་དང་མཐུན་པོ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་འཆམ་པོ་དང་མཐུན་པོ་ཆགས་ཀྱི་རེད་འདུག་གི་ངས་ཁོ་རང་ལ་རེ་བ་ཞིག་ཡིན་པ་སྐབས་དེ་དུས། ང་གཅིག་པུ་མ་ཡིན་པ་སྤྱིར་བཏང་གི་དྲ་ཐོག་ནས་ཁོ་ཡང་དེ་འདྲ་གི་རེ་བ་བྱེད་མཁན་དང་དྲི་བ་གཏོང་མཁན་བྱུང་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གི་འདས་པ་གི་ལོ་གི་ནང་ལོགས་ནས་ཁོ་དེ་འདྲ་རྩ་བ་ནས་ཁོ་ཤེས་མ་སོང་། ད་མ་འོངས་པ་དེ་འདྲ་ཅིག་ཤེས་ཡག་གི་རེ་བ་ཡོད། ད་སྤེན་པ་ཚེ་རིང་ཡིན་པ་ཡིན་ན་ང་འདྲ་ཡིན་པ་ཡིན་ནའང་ཞེ་པོ་ཅིག་དྭངས་གསལ་ཞེ་པོ་ལྟ་གི་འདུག་ངས་ཁོ་རང་ལ་སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད་བ། སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད་བ། ད་གི་དེ་ཉན་ནས་ཟིན་ནས་ཁོ་ང་རྡ་རམ་ས་ལ་བར་དུ་དཀའ་ལས་བརྒྱབ་ནས་ཁོ་ཕྱིན་པ་ཡིན་ནའང་ཁོ་རང་ང་སྐུ་མདུན་གྱི་མཇལ་ཁ་ལ་བཀག་ཡོད་རེད། ང་ལ་ད་ཁྱད་པར་མེད། ད་སོ་སོ་གི་ནོར་འཁྲུལ་མ་རེད། སྤེན་པ་ཚེ་རིང་ཁོ་རང་གི་བཀའ་འབྱོར་བ། འོ་དེ་འདྲ་རེད། དེ་འདྲ་གི་ཉན་ནས་ཟིན་ནས་ཁོ་ལས་ཀ་དེ་འདྲ་ཅིག་རེད། དེ་གི་ང་ཚོ་བོད་པ་འདི་ཚོ་དངོས་དྲང་གནས་ཀྱི་མཐུན་པོ་དང་འཆམ་པོ་ཡག་པོ་ཅིག་ཡོང་དགོས་པ་ཡིན་ན། གཙོ་བོ་དེ་སྒང་ནས་ཀྱི་དབང་ཆ་ཡོད་མཁན་གྱི་མི་དེ་ཚོས་ཆབ་སྲིད་ཡག་པོ་འཁྲབ་ནས་ཀྱི་གཞུང་གི་ཚོགས་པ་དང་སྒྲིག་འཛུགས་ཀྱི་བདེ་སྲུང་དང་ལས་ཁུངས་དེ་ཚོས་སོ་སོ་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཡ་ཆེད་དུ་ལག་ཆ་བྱས་ནས་ཀྱི་སོ་སོ་ལ་སྐྱོན་བརྗོད་བྱེད་མཁན་དང་སོ་སོ་མི་དགའ་ས་གི་མི་འབུར་འཇོམས་བྱེད་མཁན་དང་བཀག་འགོག་བྱེད་པ་ཡིན་ན་དེ་ནས་འཆམ་མཐུན་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལོ་འགའ་རང་བཙན་གྱི་དགོངས་པ་ལྟར་དུ་དབང་ཆ་ཡོད་མཁན་གྱི་སྤེན་པ་ཚེ་རིང་དེ་ཚོ་བཀའ་ཤག་དེ་ཚོ་སོ་སོ་གི་ཆབ་སྲིད་ཀྱི་དགོས་མཁོ་ལྟར་དུ་སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་གདོང་ལེན་དང་གཏོར་བཤིག་དང་བཅོམ་བཤིག་དེ་འདྲ་མ་བྱས་པ་ཡིན་ན་བོད་པ་དེ་ཚོ་འཆམ་པོ་ཆགས་ཡིན་པ་རེད། དེ་འདྲ་ཡིན་པ་སོང་ཙང་ལྷག་པར་དུ་སྤེན་པ་ཚེ་རིང་ལ་དེ་འདྲ་མ་བྱེད་འདུག་གི་ངས་རེ་བ་ཞུ་གི་ཡོད།